ཕྱི་ལོ་1960ཟླ་བ་9པའི་ཚེས་2ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་སྐབས་དང་པོའི་བོད་མི་མང་སྤྱི་འཐུས་རྣམ་པའི་དམ་འབུལ་དང་སྦྲགས། ལས་དོན་དངོས་སུ་དབུ་འཛུགས་གནང་བའི་ཉིན་མོ་འདི་བཞིན་བཙན་བྱོལ་བོད་མིའི་མང་གཙོ་དུས་ཆེན་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་མགྲོན་གཙོ་བོ་སུའེ་ཏེན་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པ་ལྕམ་སྐུ་མར་གྷ་རི་ཊ་སི་ཏྲ་ཕེལ་མཆོག་གིས་དབུས་པའི་ཡུལ་དེའི་ཆབ་སྲིད་ཚོགས་པ་ཁག་བཞི་གི་གྲོས་ཚོགས་འཐུས་མི་11ཙམ་དང་། ཉེ་ཆར་བཞུགས་སྒར་དུ་འཚོགས་པའི་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཚོགས་ཆེན་ཐོག་བཅར་བའི་རོགས་ཚོགས་ཁག་གི་སྐུ་ཚབ་མི་སྣ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད། དེ་བཞིན་ས་གནས་མི་མང་བཅས་ལྷན་འཛོམས་ཐོག་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དབུ་བརྙེས་ཏེ་མི་ལོ་63འཁོར་བའི་ཉིན་མོ་སྲུང་བརྩི་ཞུས་སོང་། བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དབུ་བརྙེས་ཏེ་མི་ལོ་63འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་འདིར། བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་མཛད་པ་ལ་བཀའ་དྲིན་དྲན་པའི་སྒོ་ནས་སྒོ་གསུམ་གུས་ཕྱག་འབུལ་བ་དང་ཆབས་ཅིག་དུས་སྟོན་མཛད་སྒོར་ཆེད་ཕེབས་གནང་མཁན་སུའེ་ཏེན་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ཕྱི་ནང་སྐུ་མགྲོན་རྣམ་པ་དང་གཞིས་བྱེས་རང་རིགས་སྤུན་ཟླ། བོད་དང་བོད་མིའི་ཤ་ཚ་རྒྱབ་སྐྱོར་བྱེད་མཁན་མཛའ་གྲོགས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་རིང་རྒྱུན་ལྡན་གྱི་མང་གཙོ་དུས་ཆེན་དང་མ་འདྲ་བར་ད་རིང་ལས་རིམ་འདི་ལ་ཡང་ཕྲན་བུ་ཅིག་འགྱུར་བ་ཡོད་རེད། ཕྱིན་ཡོད་རེད། དེ་འགྱུར་བ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། འདས་པའི་ཟླ་བ་གཉིས་རིང་ག་ལ་ཡང་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཆར་ཞོད་ཤུགས་ཆེན་པོ་བརྒྱབ་པའི་རྐྱེན་བྱས་ནས་ཨ་ནི་ས་རུད་དང་ཆུ་རུད་མང་པོ་ཅིག་བྱུང་བ་དང་དེའི་རྐྱེན་བྱས་ནས་མིའི་སྲོག་དང་རྒྱུ་ནོར་དང་ཨ་ནི་སྤྱི་པའི་གི་དངོས་རྫས་ལ་ཡང་གོད་ཆག་ཆེན་པོ་ཅིག་བྱུང་ཡོད་རེད། ཧི་མ་ཅལ་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱི་ངོས་ནས་ཕྱི་ཟླ་8པའི་ཚེས་31བར་དུ་ཧི་མ་ཅལ་ནང་ལོགས་ལ་ཡང་དགའ་སྟོན་གྱི་རིགས་བྱེད་མི་དགོས་ཡག་གི་དགོངས་ཚུལ་ཅིག་བཏོན་གནང་ཡོད་རེད། རྩ་བའི་8པའི་31ཡལ་ཚར་བ་རེད། ད་རིང་9པའི་2རེད། ཡིན་པ་ཡིན་ནའི་ང་རང་ཚོ་དེ་བོད་པ་དེ་ག་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་མི་ཁག་ཅིག་ཧི་མ་ཅལ་མངའ་སྡེ་ནང་ལ་ཡང་བསྡད་ཀྱི་ཡོད་པའི་སོང་ཙང་ཨ་ནི་ཧི་མ་ཅལ་གཞུང་དང་མི་མང་ལ་ཡང་ང་རང་ཚོའི་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ་ད་རིང་མང་གཙོ་དུས་ཆེན་གྱི་མཛད་སྒོ་དེ་ལ་རྩ་བའི་གི་ང་ཚོ་དགའ་སྟོན་བྱེད་དགོས་ཡ་དང་ཨ་ནི་སྤྲོ་པོ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་ནའི་ས་གནས་ཀྱི་གནས་བབ་དང་དུས་ཀྱི་གནས་བབ་ལ་བསྟུན་ནས་ཨ་ནི་ང་ཚོ་ད་རིང་དགའ་སྟོན་གྱི་གཞས་སྣ་དང་འཁྲབ་སྟོན་རིགས་མེད་པ་བྱས་བྱས་ཨ་ནི་ཆེད་མངགས་ད་རིང་སློབ་ཕྲུག་ཁག་མེས་དབོན་གཙུག་ལག་དཔེ་སྟོན་སློབ་གཉེར་ཁང་གི་སློབ་མ་གཉིས་དང་རྡ་སྟེང་བོད་ཁྱིམ་སློབ་མ་གཉིས་ཀྱི་ངོས་ནས་ཨ་ནི་མང་གཙོའི་འཕེལ་རིམ་དང་འབྲེལ་བའི་ཐོག་ནས་གཏམ་བཤད་བྱེད་ཡ་དེ་གོ་སྒྲིག་ཞུས་པ་རེད། ཨ་ནི་ད་རིང་སློབ་མ་བཞི་ཀའི་ངོས་ནས་ཚང་མ་ལོ་ང་ཚོ་ངོས་ནས་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ལ་མཉམ་པ་འདྲ་བོ་ཅིག་གིས་ཨ་ནི་གཏམ་བཤད་བྱེད་ཐུབ་པ་བྱུང་སོང་། དེ་ག་དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོ་སྐབས་དེ་དང་བསྟུན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དར་འཕེལ་གྱི་རིམ་པ་ངོ་སྤྲོད་གནང་བའི་ཁྲོད། བོད་ལ་མཚོན་ན་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་རྒྱལ་ཁྲིམས་དང་ཆོས་ཁྲིམས། རང་ཁྲིམས་བཅས་ཀྱི་ཁྲིམས་སྲོལ་རྒྱུན་ཆགས་སུ་ཉམས་ལེན་བྱས་པ་སོགས་དེ་སྔ་བོད་ནང་ཁྲིམས་སྒྲིག་དར་འཕེལ་གྱི་རིམ་པ་དང་ལྷག་པར་དུ་བཙན་བྱོལ་ནང་ལ་འབྱོར་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1963ལོར་གསལ་བསྒྲགས་བསྐྱངས་པའི་བོད་ཀྱི་རྩ་ཁྲིམས་སུ་དེ་སྔ་བོད་གཞུང་གི་སྒྲིག་འཛུགས་སྒྲུབ་སྟངས་ལ་བསྒྱུར་བཅོས་གནང་སྟེ་མང་གཙོའི་ཀ་བ་གསུམ་གྱི་རྒྱལ་དབང་ལྗིད་སྙོམས་སྟངས་འཛིན་གྱི་ལམ་སྲོལ་གསར་བཟོས་ཐོག་སྔར་སྲོལ་རྒྱལ་ཁྲིམས་ཆོས་ཁྲིམས་ཀྱི་དགོངས་དོན་ལྟར་བྱམས་བརྩེ་དང་དྲང་བདེན། འདྲ་མཉམ། དམག་འཐབ་སྤོང་བ། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་རིན་ཐང་རྒྱུན་འཛིན་དང་མང་ཚོགས་ཀྱི་གཞི་རྩའི་ཐོབ་ཐང་དང་སྒོ་གསུམ་གྱི་རང་དབང་རྣམས་ཁྱོན་ཡོངས་ནས་འགན་སྲུང་གི་རྩ་དོན་བརྟན་སྲུང་གནང་ཡོད་ཅིང་། ཕྱི་ལོ་1991ལོར་ལག་བསྟར་དབུ་འཛུགས་གནང་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་གཞི་ཁུངས་གཙོ་བོ་ཡང་བོད་ཀྱི་རྩ་ཁྲིམས་འདི་ཆགས་ཡོད་པ་སོགས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དར་འཕེལ་གྱི་རིམ་པ་ཁག་འགྲེལ་བརྗོད་གནང་སོང་། སྲོང་བཙན་སྒམ་པོའི་སྐུ་དུས་སུ་ ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཁྲིམས་དང་། བཙན་པོའི་རྒྱལ་རབས་སྐབས་ཀྱི་ཞལ་ལྕེ་སྣ་ལྔ་དང་། ཁྲིམས་སྣ་ལྔ་ལག་བསྟར་དར་སྤེལ་གནང་བ་དང་། བོད་སིལ་བུའི་སྐབས་སུ་ཁྲིམས་སྲོལ་ཉམས་ཆག་ཕྱིན་པར། ས་སྐྱའི་སྐབས་སུ་ཧོར་ཁྲིམས་ཀྱི་ལེགས་ཆ་ལག་ལེན། དེའི་རྗེས་ཕག་གྲུའི་ཞལ་ལྕེ་15་དང་། སྡེ་པ་གཙང་པའི་ཞལ་ལྕེ་16། དགའ་ལྡན་ཕོ་བྲང་གི་ཞལ་ལྕེ་13་བཅས། རྒྱལ་ཁྲིམས་དང་ཆོས་ཁྲིམས། རང་ཁྲིམས་ཏེ། མི་ཆོས་བཅས་ཀྱི་ཁྲིམས་སྲོལ་རྒྱུན་ཆགས་སུ་ཉམས་ལེན་བྱས་ཡོད་ཅིང་། བཙན་བྱོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1963་ལོར་གསལ་བསྒྲགས་བསྐྱངས་པའི་བོད་ཀྱི་རྩ་ཁྲིམས་སུའང་དེ་སྔའི་བོད་གཞུང་གི་སྒྲིག་འཛུགས་གྲུབ་སྟངས་ལ་བསྒྱུར་བཅོས་ཀྱིས་མང་གཙོའི་ཀ་བ་གསུམ་འགན་དབང་ལྗིད་སྙོམས། ལས་བསྡོམས་ཚོགས་འདུའི་ཐོག་ནས་གོ་བསྡུར་གྱི་ལམ་སྲོལ་ལག་བསྟར་གནང་བ་དང་། དེ་བཞིན་ལས་བྱེད་བདག་གཉེར་ཁང་གི་སྒྲིག་གཞི་དང་། འོས་བསྡུའི་སྒྲིག་གཞི། བོད་རང་དབང་ལྡན་པའི་ས་གནས་ཚོགས་ཆུང་གི་སྒྲིག་གཞི་སོགས་ཀྱང་1972་ནས་74་བར་གཏན་འབེབས་ལག་བསྟར་གནང་འདུག་ལ། གནད་དོན་གལ་ཆེ་ཁག་ཐག་གཅོད་བྱེད་པོར་བཀའ་སྤྱི་གཉིས་དང་གཞུང་ཞབས་དྲུང་ཆེ་ཡན་ལས་གྲུབ་པའི་ཆེས་མཐོའི་རྒྱུན་ལས་ལྷན་ཚོགས་ནས་འཁྲུན་ཆོད་ཀྱི་ལམ་སྲོལ་བཟོས་འདུག་ཟླ་དྲུག་དང་ལོ་འཁོར་ལས་བསྡོམས་ཚོགས་འདུའི་ལམ་སྲོལ་དེ་ནི་གཞི་རིམ་མང་ཚོགས་ཀྱི་འཐུས་ཚབ་གཞི་རྒྱ་ཆེ་བ། གཞུང་གི་ལས་དོན་ཐོག་མཉམ་ཞུགས་ཀྱི་གོ་སྐབས་རྨད་དུ་བྱུང་བ་ཞིག་ཡིན་པས། བཙན་བྱོལ་ནང་མང་གཙོའི་གོ་རྟོགས་དར་སྤེལ་དང་། མང་གཙོའི་ལམ་སྲོལ་ལག་བསྟར་ཐོག་རྩིག་རྨང་བརྟན་པོ་ཞིག་ཚུགས་ཐུབ་ཡོད། ལྷག་པར་དུ་སྲིད་སྐྱོང་མཆོག་གིས་ཕྱི་ལོ་1960་ནས་1990་བར་བཅའ་ཁྲིམས་གཏན་འབེབས་མ་གནང་བའི་སྐབས་ཀྱི་བརྒྱུད་རིམ་དང་། ཕྱི་ལོ་1991་ཕྱི་ཟླ་6་པའི་ཚེས་28་ཉིན་༸གོང་ས་མཆོག་གིས་བཅའ་ཁྲིམས་ལ་ཆོག་མཆན་བསྩལ་བ་ནས་བཟུང་ད་བར་འདས་པའི་ལོ་ངོ་30་ལྷག་གི་ནང་བཅའ་ཁྲིམས་བསྐྱར་བཅོས་ཐེངས་35་གནང་ཟིན་ཡོད་པ་སོགས་གསལ་སྟོན་གནང་བ་མ་ཟད། ང་ཚོའི་བཅའ་ཁྲིམས་ལ་ལོ་རེར་བསྐྱར་བཅོས་ཐེངས་གཅིག་ལྷག་གནང་བ་དེ་ཁྲིམས་ཀྱི་གཏན་ཆད་ཐོག་ནས་རྒྱུན་ཆགས་སུ་གནས་མ་ཐུབ་པའི་སྐྱོན་གནད་མཐོང་ཐུབ་པ་དང་། དེ་ཡི་རྒྱུ་རྐྱེན་གཙོ་བོ་ཞིག་ནི་བཅའ་ཁྲིམས་སུ་ཆ་རྐྱེན་དང་བྱ་རིམ་ཁག་ངེས་གཏན་ཕུགས་འཕེར་ཞིག་བཟོ་མ་ཐུབ་པར་ཐུག་ཡོད་པ་སོགས་གསུངས་པ་དང་ལྷན་དུ། ཉེ་ལམ་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་བ་ལྟར། ཚོགས་ཆུང་དང་གྲོས་ཚོགས་ནས་ཐུགས་སྣང་དཔྱད་ཞིབ་ནན་ཟབ་ཐོག་བསྐྱར་བཅོས་གནང་སྒོ་ཁག་ལ་འཐུས་ཚང་ཡོང་བའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1992་ལོར་ཡོངས་བསྒྲགས་མཛད་པའི་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་དུ། མ་འོངས་པར་ངོས་ནས་བོད་གཞུང་གི་འགན་འཁུར་དང་ལམ་ལུགས་རྗེས་འབྲེལ་ཆབ་སྲིད་ཀྱི་གོ་གནས་གང་ཡང་ལེན་རྒྱུ་མིན་པ་སྔོན་ནས་ཐག་བཅད་ཟིན་པ་ཡིན་ཞེས་ཞལ་བཀོད་གནང་བ་བཞིན། ཕྱི་ལོ་2011་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་རྣམས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་གསོལ་སྩལ་གནང་ཡོད། ཡིན་ན་ཡང་ང་ཚོའི་ཁྲིམས་སྒྲིག་ཁག་ལ་དུས་བསྟུན་སྣོན་འཕྲི་བསྒྱུར་བཅོས་གཏོང་མ་ཐུབ་པའི་ཞན་སྐྱོན་ཇི་སྙེད་ཅིག་ད་ལྟ་མངོན་གསལ་དུ་ཐོན་ཡོད་ཅིང་། བཅའ་ཁྲིམས་ལ་ལོ་རེར་བསྐྱར་བཅོས་ཐེངས་གཅིག་ལྷག་རེ་བྱས་པ་དེས་ཁྲིམས་ཀྱི་གཏན་ཆའི་ཐོག་ནས་རྒྱུན་འཇགས་སུ་གནས་མ་ཐུབ་པའི་སྐྱོན་གནད་མཐོང་ཐུབ་ལ། དེའི་རྒྱུ་རྐྱེན་གཙོ་བོ་ཞིག་ནི་བཅའ་ཁྲིམས་སུ་ཆ་རྐྱེན་དང་བྱ་རིམ་ཁག་ངེས་གཏན་ཕུགས་འཕེར་ཞིག་བཟོ་མ་ཐུབ་པར་ཐུག་ཡོད། སྔ་ལོའི་མང་གཙོའི་དུས་ཆེན་གྱི་གཏམ་བཤད་ནང་། བཀའ་ཤག་གིས་གྲོས་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཞིག་འཛུགས་ཐབས་རེ་སྐུལ་ཞུས་པར། སྐབས་དེར་དོན་སྨིན་བྱུང་མེད་ནའང་། ཉེ་ལམ་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་ཟིན་འདུག་པ་དེར། བཀའ་ཤག་གི་བསམ་ཚུལ་ཁག་ཡིག་ཐོག་ནས་ཕུལ་ཟིན་ཡོད་ལ། དབུས་སའི་ལས་བྱེད་པ་དང་མང་ཚོགས་ཀྱི་བསམ་ཚུལ་རྒྱ་ཆེར་བསྡུ་ལེན་བྱས་པ་དེ་དག་ལ། ཚོགས་ཆུང་དང་གྲོས་ཚོགས་ནས་ཐུགས་སྣང་དཔྱད་ཞིབ་ནན་ཟབ་གནང་སྟེ། བསྐྱར་བཅོས་གནང་སྒོ་འཐུས་ཚང་ཡོང་བའི་རེ་བ་ཞུ་བཞིན་ཡོད། བཀའ་ཤག་གིས་ཁྲིམས་ཀྱི་དབང་སྒྱུར་ནི་སྤྱི་སྙོམས་དྲང་བདེན་འགན་སྲུང་གི་རྩིག་རྨང་དུ་བརྩི་བཞིན་པ་དང་། ཁྲིམས་ལུགས་དྲང་བདེན་ནི་མང་གཙོའི་རིན་ཐང་མངོན་འགྱུར་གྱི་མཁར་རྫོང་དུ་ལྟ་བཞིན་ཡོད། རྒྱལ་ཁབ་ཀྱི་བདག་དབང་མི་མང་ལ་ཡོད་པའི་མང་གཙོའི་ལྟ་གྲུབ་ལ་འདུན་མོས་ཡོད་མཁན་ཞིག་ཡིན་ཕྱིན། རྩ་དོན་དང་སྤྱི་པའི་སྲིད་ཇུས་གཏན་འབེབས་དང་ལག་བསྟར་གྱི་བརྒྱུད་རིམ་ཁྲོད། མི་མང་གི་ནུས་པ་མཉམ་སྤུངས་ནི་རྒྱལ་ཁབ་འདིའི་དར་རྒུད་ཀྱི་རྗེས་སུ་འགྲོ་ལྡོག་བྱེད་བསྙོན་མེད་ཡིན། ང་ཚོར་སྤྱི་ཡོངས་ནས་གཡུར་དུ་ཟ་བའི་གྲུབ་འབྲས་ཐོབ་ཡོད་ནའང་། བོད་རང་དབང་གི་དམིགས་ཡུལ་ད་དུང་མངོན་འགྱུར་བྱེད་ཐུབ་མེད་པས། ཚང་མ་རྡོག་སྒྲ་སྒྲིལ་པོའི་སྒོ་ནས་གོམ་པ་མདུན་སྤོ་བྱེད་ཐུབ་པར་དགོས་པའི་གཞེན་སྐུལ་ཞུ་བཞིན་ཡོད། དུས་སྟོན་འདི་གོ་སྐབས་འདི་བརྒྱུད་ནས། ད་བར་བོད་དང་བོད་མིར་ཤ་ཚའི་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཁག་དང་། ཚོགས་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་དོན་བདེན་པའི་འཐབ་རྩོད་དང་བོད་མིའི་སྤྱི་ཚོགས་བདེ་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བའི་ཁྲོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་བོད་མིའི་མང་གཙོ་འཕེལ་རིམ་གྱི་ངོ་སྤྲོད་དང་འབྲེལ། མང་གཙོའི་ལམ་སྲོལ་འདི་ནི་མ་འོངས་གཞིས་བཞུགས་སྤུན་ཟླ་རྣམས་ལ་མང་གཙོའི་ཉམས་མྱོང་བརྗེ་ལེན་བྱ་རྒྱུའི་རིན་ཐང་ལྡན་པའི་ལས་སྐལ་ཡག་ཤོས་དེ་ཆགས་ཡོད་སྐོར་གསུངས་ཤིང་། བཙན་བྱོལ་བོད་མི་རྣམས་ཀྱིས་གཞན་གྱི་ཡུལ་དུ་སྐྱབས་བཅོལ་བའི་གནས་བབ་འོག་ནས་རང་དབང་དང་འདྲ་མཉམ་གྱི་གོ་སྐབས་ཐོབ་པ་དེ་དག་གཅེས་འཛིན་ཐོག་དེང་གི་མང་གཙོའི་ཁྱད་ཆོས་དང་བོད་མིའི་རིག་གཞུང་གི་བཟང་སྤྱོད་སྔར་ལྷག་ལྡན་པའི་བོད་མིའི་མང་གཙོ་ཞིག་ཡོང་ཐབས་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་སོང་། གྱུར་ཅིང་། མ་འོངས་བོད་ཀྱི་བདེན་མཐའ་གསལ་ཏེ་བོད་ལ་ལོག་པའི་སྐལ་བཟང་གི་ཉི་མ་འཆར་སྐབས། གཞིས་བཞུགས་སྤུན་ཟླ་རྣམས་ལ་དམངས་གཙོའི་ཉམས་མྱོང་བརྗེ་རེས་བྱ་རྒྱུའི་རིན་ཐང་ལྡན་པའི་ལས་གཞི་ཡག་ཤོས་དེ་ཆགས་ཡོད། དམངས་གཙོའི་ཆོས་ཅན་མང་པོ་ཡོད་པའི་ཁོངས་ནས་གལ་གནད་ཆེ་བ་ཞིག་ནི། འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་ཁྲིམས་ཀྱི་དབང་སྒྱུར་བཅས་ལ་གུས་བརྩི་ཞུ་རྒྱུ་དེ་ཡིན། མི་སུ་འདྲ་ཞིག་ཡིན་ཡང་སོ་སོའི་རང་དབང་དང་ཐོབ་ཐང་གལ་ཆེན་པོ་འཛིན་གྱི་ཡོད་པ་ནང་བཞིན། མི་གཞན་གྱི་གཞི་རྩའི་རང་དབང་དང་ཐོབ་ཐང་། དེ་བཞིན་ཁྲིམས་ཀྱི་དབང་སྒྱུར་བཅས་ལ་གུས་བརྩི་དགོས་རྒྱུ་ཧ་ཅང་གི་གལ་གནད་ཡིན་པ་མ་ཟད། སྤྱི་ཚོགས་ལྷིང་འཇགས་ཀྱི་གཞི་རྩའང་ཡིན། བཙན་བྱོལ་བོད་མི་རྣམས་ཀྱིས་དྲན་གསོ་བྱ་དགོས་པ་ཞིག་ལ། གཞན་ཡུལ་དུ་སྐྱབས་བཅོལ་བའི་གནས་བབ་འོག་ནས་རང་དབང་དང་འདྲ་མཉམ་གྱི་གོ་སྐབས་ཐོབ་པ་དེ་དག་གཅེས་འཛིན་ཐོག་དེང་གི་དམངས་གཙོའི་ཆོས་ཅན་དང་བོད་མིའི་རིག་གཞུང་གི་བཟང་སྤྱོད་སྔར་ལས་ལྡན་པའི་བོད་མིའི་དམངས་གཙོ་ཞིག་ཡོང་ཐབས་བྱ་དགོས་པ་གལ་ཆེ་ཆགས་ཡོད། དེ་བཞིན་བོད་ནང་གི་ཛ་དྲག་གནད་དོན་དང་འབྲེལ། བོད་ནང་ཆོས་དང་རིག་གཞུང་གི་རང་དབང་གཙོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་གསལ་སྟོན་གནང་བ་མ་ཟད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པར་ཐུགས་ཐག་བཅད་པ་ལྟར། སྤྱི་འཐུས་ལྔ་ལས་གྲུབ་པའི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཆེད་འཛུགས་ཀྱིས་ལས་དོན་ཁག་སྒྲུབ་མུས་ཡིན་པ་དང་། བརྒྱུད་རིམ་འདིའི་ཐོག་ནས་ཁྲིམས་སྒྲིག་དགོངས་དོན་ལས་དོན་ཞུ་ཕྱོགས་ཐད་ལ་ཁ་གསལ་ཡོང་རྒྱུའི་རེ་བ་འཆང་བཞིན་ཡོད་སྐོར་གསུངས་སོང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཉེ་ཆར་ཕྱི་ཟླ་10པའི་ཚེས་22ཉིན་བསྒྲགས་གཏམ་ཞིག་སྤེལ་བར་དགའ་བསུ་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་བོད་རྒྱལ་ཁབ་དང་མི་རིགས། ཆོས་ལུགས། རིག་གཞུང་དང་བཅས་པར་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་དང་། བོད་ནང་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་ཡ་ང་བའི་ཛ་དྲག་གནས་ཚུལ་བྱུང་དང་འབྱུང་བཞིན་ཡོད། ཕྱི་ལོ་2003ལོ་ཟླ་བ་8པའི་ཚེས་10ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པའི་གནས་སྟངས་རྟོག་ཞིབ་གནང་མཁན་དམིགས་བསལ་ཆེད་མཁས་པ་ལྕམ་མེ་རི་ལའོ་ལོར་དང་། ཞི་བའི་འདུ་འཛོམས་ཀྱི་རང་དབང་སྐོར་རྟོག་ཞིབ་གནང་མཁན་དམིགས་བསལ་ཆེད་མཁས་པ་སྐུ་ཞབས་ཀེལ་མེན་ནེ་ལི་ཚོ་སི་ཝོ་ལུ་ལགས། ཉེན་ཁ་མེད་ཅིང་འཕྲོད་བསྟེན་ལྡན་པའི་ཁོར་ཡུག་ལོངས་སུ་སྤྱོད་རྒྱུའི་རང་དབང་སྐོར་རྟོག་ཞིབ་གནང་མཁན་དམིགས་བསལ་ཆེད་མཁས་པ་ཌེ་ཝིད་རོ་ལགས་བཅས་གསུམ་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་ནས་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་དགུ་འཛིན་བཟུང་གིས་ལོ་མང་རིང་བཙན་བྱོལ་ཁྲིམས་ཐག་བཅད་པའི་སྐོར་དྲི་རྩད་དང་། རྒྱ་གཞུང་གིས་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱ་རྩིས་ཡོད་ན། ཁོང་རྣམས་འཕྲལ་དུ་བཙོན་གྲོལ་གཏོང་དགོས་པའི་རེ་སྐུལ་གནང་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྔགས་བརྗོད་ཞུ་རྒྱུ་དང་སྦྲགས། བོད་ནང་བོད་མི་ཚོས་སོ་སོའི་ཆོས་དང་རིག་གཞུང་། སྐད་ཡིག་འགྲོ་བ་མིའི་གཞི་རྩའི་ཐོབ་ཐང་། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཆེད་ལས་འགུལ་སྤེལ་རྒྱུར་རང་དབང་དང་ཐོབ་ཐང་སྤྲོད་དགོས་པའི་རྒྱལ་ཚོགས་དང་སྲིད་གཞུང་ཁག་ནས་རྒྱ་ནག་གཞུང་ལ་གནོན་ཤུགས་དང་སྐུལ་མ་བྱ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། ཕྱི་ལོ་2020ལོ་འགོ་ནས་རྒྱ་ནག་གི་གྲོང་ཁྱེར་ཧུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19ཡི་རྐྱེན་པས་འཛམ་གླིང་ཡོངས་ལ་དཀའ་ངལ་འཕྲད་པ་ལྟར། རང་རེའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཁྲིམས་སྒྲིག་གི་ཆ་ནས་གྲོས་ཚོགས་ཚུགས་མ་ཐུབ་པ་སོགས་དཀའ་ངལ་ཆེན་པོ་བྱུང་ཡོད། ད་ཆ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་ལྔ་པ་སྣོལ་འཇོག་གནང་བའི་གྲོས་ཆོད་ཨང་2023ཤད17ཤད5ཤད་དགོངས་དོན་སྤྱི་འཐུས་ལྔ་ལས་གྲུབ་པའི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཞིག་བསྐོ་གཞག་ཟིན་ཞིང་། གྲོས་ཆོད་གཞིར་བཟུང་ཚོགས་ཆུང་གི་གྲུབ་དོན་སྙན་ཐོ་དང་འཆར་འབུལ་གྱི་ཟིན་བྲིས་བཅས་འཆར་ལོའི་ཕྱི་ཟླ་2པའི་ཟླ་མཇུག་ཏུ་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས་པ་ལྟར་ལས་དོན་ཞུ་མུས་ཡིན་པས། བརྒྱུད་རིམ་འདིའི་ཐོག་ནས་ཁྲིམས་སྒྲིག་དགོངས་དོན་ལས་དོན་ཞུ་ཕྱོགས་ཁ་གསལ་ཡོང་རྒྱུར་རེ་བ་འཆང་གི་ཡོད། དེ་བཞིན་སྐུ་མགྲོན་གཙོ་བོ་སུའེ་ཏན་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་སྣེ་ཁྲིད་པ་ལྕམ་སྐུ་མར་ག་རི་ཊ་སི་ཏྲ་ཕེལ་མཆོག་གིས། དེ་རིང་བོད་མིའི་མང་གཙོ་དུས་ཆེན་དབུ་བརྙེས་ནས་མི་ལོ་63འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོར་མཉམ་ཞུགས་ཐུབ་པ་དགའ་པོ་བྱུང་ཞེས་གསུངས་པ་དང་འབྲེལ། གསུང་བཤད་ཀྱི་ཐོག་མ་དབུ་མའི་ལམ་ནི་བོད་རྒྱའི་དཀའ་རྙོག་སེལ་ཆེད་དངོས་ཡོད་དང་མཐུན་པའི་ཐབས་ཇུས་ཤིག་ཡིན་པ་དང་། ད་རེས་ང་ཚོས་སུའེ་ཏན་རྒྱལ་ཁབ་ཀྱི་ཆབ་སྲིད་ཚོགས་པ་ཞིག་གི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་ཆེད་བཅར་ཞུས་པ་དེ། བོད་དང་བོད་མི་གི་གནད་དོན་ལ་རྒྱབ་སྐྱོར་དང་བོད་དོན་གོ་རྟོགས་ཇེ་གསལ་དུ་ཡོང་ཆེད་ཡིན་པ་སོགས་གསུངས་པ་མ་ཟད། རྒྱ་ནག་གཞུང་གིས་བོད་དང་བོད་མི་ཐོག་སྤེལ་བའི་དྲག་པོའི་བྱ་སྤྱོད་དེ་དག་ངོས་ལེན་ཐུབ་ཐབས་བྲལ་བ་ཞིག་དང་། གནད་དོན་དེ་དག་སྣང་མེད་དུ་གཏོང་ཐབས་མེད་པ་ཞིག་རེད་ཅེས་གསུངས་སོང་། Then I would also like to mention what China do against Tibet and its people is not acceptable. And it should be known, it shouldn't be forgotten. We, as MPs in other countries, we are obliged to raise this situation. Tibet belongs to its people, and the Tibetan people should have the right to the Tibetan culture, the tradition, and the Tibetan lifestyle. The Tibetan people lives in democracy, even if the parliament is in exile. That doesn't matter. It's a true democracy for the Tibetan people. And that's, I would also like to mention that His Holiness Dalai Lama have initiated and steered the development on the path of democracy. Today is the principle of one person, one vote practiced. ང་ཚོ་དེ་མཛད་རིམ་ནང་འཁོད་པ་ནང་བཞིན་བྱས་ནས་ཨ་ནི་སྐུ་མགྲོན་མང་པོ་ཅིག་ལ་ཡང་ཆེ་བསྟོད་ཕུལ་བ་རེད། ལོ་གཅིག་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲུང་བརྩི་བྱེད་དགོས་ཡ་གི་དུས་སྟོན་ཁག་ལ་ཕྱི་ནས་སྐུ་མགྲོན་མང་པོ་ཅིག་གདན་ཞུ་གནང་གི་ཡོད་རེད། ས་གནས་མི་མང་གིས་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ད་ཐོག་མ་བཙན་བྱོལ་བོད་གཞུང་ད་ལྟའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་བཙན་བྱོལ་ནང་ལ་སླེབས་ནས་ལོ་ད་64་ཙམ་ཞིག་འགྲོ་གི་ཡོད་རེད། དེའི་དུས་ཡུན་ནང་ང་ཚོ་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་མེད་པའི་གི་ཨ་ནི་གཞུང་འཛིན་ཐུབ་ཡ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་དབུས་པའི་གི་ཨ་ནི་ཨ་རིའི་གཞུང་དང་གཞུང་གཞན་པ་ཁག་ང་ཚོ་ལ་ཡ་བཀའ་དྲིན་ཆེན་པོ་བསྐྱངས་གནང་ཡོད་རེད། ཨ་ནི་ད་རིང་བཀའ་ཤག་སྐབས་16་པའི་ངོས་ནས་རོགས་ཚོགས་ཁག་གི་ཚོགས་ཆེན་ཐེངས་གཉིས་པ་ཅིག་ཁ་སང་དང་ཁ་ཉིན་མོ་ཉི་མ་གཉིས་རིང་ག་ཚོགས་བྱས། ད་རིང་འདིར་སྐུ་མགྲོན་མང་པོ་ཅིག་ལོ་30 40 50་རིང་ག་འགའ་ཤས་ཉེ་བའི་ཆར་ལ་ཡང་བོད་པ་ལ་རོགས་བྱེད་མཁན་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྦྱར་བསྡད་མཁན་དེ་གས་ཆགས་བསྡད་ཡོད་རེད། ཨ་ནི་ད་རིང་འདི་ལ་ཡང་དངོས་སུ་ཚོགས་འདུ་ནང་ལ་ཕེབས་མ་ཐུབ་མཁན་གྱི་སྒྲིག་འཛུགས་ཁག་43་ཞིག་ཡོད་རེད། ཕེབས་ཐུབ་པ་དེ་20་ལྷག་ཞིག་དང་ཚོགས་བཅར་བ་30་ལྷག་ཞིག་ད་རིང་འདིར་ཕེབས་བསྡད་ཡོད། ཨ་ནི་ཁོང་རྣམ་པ་ཚོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། བར་གྱི་བཀྲ་ཤིས་དེ་ལ་རེ་སྨོན་རེ་བ་དང་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བོད་ཀྱི་དམངས་གཙོ་རྒྱལ་གྱུར་ཅིག་བོད་རྒྱལ་ལོ། གཞན་ཡང་དེ་རིང་གི་མཛད་སྒོའི་ཐོག་འདི་ལོའི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ནང་གཟེངས་སུ་ཐོན་པའི་སློབ་མ་ཚོ་ལ་ཕུལ་བྱུང་བྱ་དགའ་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་ལེགས་གསོའི་བྱ་དགའ། དེ་བཞིན་འབུམ་རམས་པའི་སློབ་ཐོན་སློབ་མ་རྣམས་ལ་འབུམ་རམས་པའི་ཆེ་བསྟོད་གཟེངས་རྟགས་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཞབས་ལོ་25་ཡན་འཁོར་མཁན་ལ་ལེགས་གསོའི་ཕྱག་འཁྱེར། གཞན་ཡང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྲིད་དོན་མཛད་རྣམ་ཤར་སྟག་མོའི་བུ་ཞེས་དཔེ་དེབ་དབུ་འབྱེད་དང་། སུའེ་ཏེན་གྲོས་ཚོགས་འཐུས་མི་རྣམས་ལ་མཇལ་དར་དང་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་རྣམས་ལ་ཕྱག་རྟགས་དང་ཕྱག་འཁྱེར་བཅས་ཕུལ་བ་མ་ཟད། མཛད་སྒོའི་ཐོག་མར་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭ་གཉིས་ཀྱི་སློབ་མ་བཞི་ནས་མང་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་སོང་། ལོ་རྒྱུས་ནང་། མི་འགྱུར་སྲོག་གི་གདོང་ལེན་མི་བསྐྱོད་པར། ཕ་ཡི་བུ་ལ་བརྩེ་བའི་རྒྱུ་ནོར་ལྟར། 今日のデモクラシーデー、本当におめでとうございます。たくさんの人たちが来て、で、皆さんがこれからも幸せに暮らせるように、そして世界中のチベットの人たちが幸せに暮らせるように願っています。そして私たち日本のNGOオイスカも皆さんの応援をしていきたいと思いますので、これからもよろしくお願いします。 ཨ་ནི་དེ་རིང་དམངས་གཙོ་ལོ་63་འཁོར་བའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡ། ཨ་ནི་ད་ལྟ་ང་ཚོ་བོད་པ་ཚང་མ་ཡ་ཡ་ད་ལུང་པ་ཡོད་མ་ར་ཡ་ད་ཁག་པོ་ཡོད་རེད་དེ་ཡིན་ཡ་ཡ། སྐུ་མཁྱེན་ལ་ཟེར་ཡ་སེམས་ཤུགས་མ་ཆག་རོགས་ཞུ་ལ་ཟེར་ཡ། ཨ་ནི་ཇ་པ་ནིས་མི་དེ་ཚོ་ང་ཚོ་ཇ་པ་ནིས་གོ་ཝར་མེན་ཊི་དེ་ཚོ་བོད་པ་མཉམ་དུ་ཡོད་ལ་ཟེར་ཡ། ད་འདོད་སེམས་ཤུགས་མ་ཆག་རོགས་ཞུ་ལ་ཟེར་ཡ། ཨ་ནི་ད་འདོད་ལས་ཀ་ད་ཅིག་ཡོད་ར་ཡ་ཚང་མ་མཉམ་དུ་ཤུགས་རྒྱག་རོགས་ཞུ་ལ་ཟེར་ཡ། ད་སོ་སོ་རང་བཙན་ཆེད་དུ་ལ་དེ་ག་རང་ཐུགས་རྗེ་གནང་། はい、おめでとうございます。 ངའི་མིང་ལ་ཉི་མ་བཟང་མོ་ཡིན། ཨ་ནི་དེ་རིང་ད་དངོས་གནས་བྱས་ནས་གྲ་སྒྲིག་བྱས་ནས་བསྡད་ཡོད། ཨ་ནི་བོད་རིགས་སུ་དང་སུ་ཡིན་ནའི་རང་གི་མི་རིགས་ཀྱི་རྩ་བ་བྱས་ནས་ཨ་ནི་ས་ཆ་ག་བ་ལ་ཡིན་ནའི་སྐད་རྒྱབ་པ་ས་གནས་དོན་དོན་གྱི་སྐད་རྒྱབ་པ་དེ་ག་བ་ཡིན་ན་འཛོམས་ཐུབ་པ་ཅིག་དཔེ་ཐུགས་རྗེ་གཟིགས་དང་ཞུ་ཡ་ཡིན་རོ། རྒན་གོག་ལངས་མ་ཐུབ་ན་སྐད་ཆ་ཁ་ཁ་རོ། ག་ཚོད་ལངས་ཐུབ་པ་དེ་རང་གི་ལས་ཀ་དེ་བཞག་ནས་སྤྱི་པ་ལས་ཀ་དེ་འགན་འཁྱེར་དགོས་རོ། མ་འོངས་པའི་ང་རང་ཚོ་ སྤུས་དག་པོ་དང་ཡག་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་སྒྲོལ་དཀར་རེད། ང་འཛིན་རིམ་12་ཨ་ནི་རྡ་སྟེང་བོད་ཁྱིམ་ནང་སློབ་སྦྱོང་སྦྱང་བཞིན་པ་ཡིན། ད་ང་ཚོ་ཐོབ་ཐང་དང་རང་དབང་དང་མང་པོ་ཅིག་མང་གཙོ་ལུང་པ་ཞིག་ཡིན་པའི་ཆ་ནས་ང་ཚོ་ཐོབ་ཐང་དང་རང་དབང་ཚང་མ་ཡོད་དུས་ལས་འདི་ར་དེ་ཚོ་ང་ཚོ་ཏག་ཏག་ཅིག་ལ་ལམ་ཁ་སླེབས་ཐུབ་ཡ་བྱོས་ར། དེ་མ་ཡིན་པ་བྱས་ང་ཚོ་གི་ཁ་ལོ་རེ། གཅིག་ཕྱོགས་གཞན་པ་ཅིག་ཐོག་ནས་བེད་སྤྱོད་བཏང་ང་འགྲོ་དང་ལེགས་པ་མ་ཡིན་པ་ཅིག་ཐོག་ནས་བེད་སྤྱོད་བཏང་ང་དེ་གལ་ཆེན་པོ་མ་རེད་བསམ་གྱི་འདུག་ར། སོ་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 ཐོག་ནས་ཡ་རི་སི་པོན་སི་བི་ལི་ཊི་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲའི་སྒང་ལ། ཨ་ནི་དེ་མ་ཡིན་པ་བྱས་མང་གཙོ་ནང་ལོགས་ལ་ད་མི་མང་གི་གཞུང་ཡིན་ཙང་ཨ་ནི་མི་མང་གི་ཆེད་དུ་བཟོས་པའི་གཞུང་ཡིན་ཙང་ཨ་ནི་འདི་ང་རང་ཐོག་ནས་ཡིན་ན་མང་གཙོ་གཞུང་འདི་ཡག་ཤོས་ཆགས་ཀྱི་འདུག་ངའི་མིང་ལ་ཡ་ཅོག་སྟེང་སྐལ་བཟང་ཕུན་ཚོགས་ཡིན། ང་དེ་སུའུ་ཙི་ལན་ནས་རྒྱ་གར་ལ་ཡ་རྒན་ཡོལ་ཐོན་ད་ལོ་15་ཙམ་འགྲོ་གི་ཡོད་དེ། བསྡད་ས་དེ་གངས་སྐྱིད་ལ་བསྡད་ཡོད། ད་རིང་མང་ཚོགས་ཀྱི་དུས་ཆེན་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་བྱས་དེ་བཅར་དགོས་པ་དེ། ད་ང་རང་ཚོ་མི་མང་ལ་ཡ་ལག་ཆ་ཡོད་ན་མེད་ན་ཅིག་དེ་དམངས་གཙོའི་འགྲོ་སྟངས་བྱས་ནས་འོས་བླུག་ཡ་དེ་རེད། འོས་བླུག་པའི་གྲུབ་འབྲས་དེ་ད་རིང་དེ་སྡིངས་ཆའི་སྒང་ལ་གཟིགས་སོང་། སྤྱི་འཐུས་རྣམ་པ་འདི་གས་རེད། འདི་གས་བརྒྱུད་ནས་ང་ཚོ་འདི་གཅིག་གི་སང་ཉིན་གལ་ཆེན་པོ་ཞིག་འདྲ་མཐོང་སོང་། ད་ད་རེས་སེམས་སྐྱོ་པོ་ཅིག་ག་རེ་འདུག་ཟེར་ན། མི་རྡ་རམ་ས་ལའི་མི་མང་ཆར་པ་ནི་འབབ་ཀྱི་མི་འདུག་གངས་ནི་འབབ་ཀྱི་མི་འདུག་མི་ཉུང་ཉུང་ཞེ་པོ་ཅིག་དེ་ཕེབས་ཤག་རྐྱེན་འདི་ངས་ག་རེ་ཡིན་མིན་ཞུ་ཡ་མི་འདུག་ཞུ་ཤེས་ཀྱི་མི་འདུག་སོ་སོའི་ལས་འགན་འདི་དེ། དམངས་གཙོའི་འགྲོ་སྟངས་བྱས་ནས་དམངས་ཀྱི་འགྲོ་སྟངས་བྱས་སོ་སོའི་ལས་འགན་འདི་འདི་འདྲའི་ཅིག་ལ་ཡ་ད་འཁྱེར་མ་ཐུབ་ན། འོས་ཙམ་གཅིག་པོ་བླུགས་པའི་འགྲིག་ཨ་ཡོད། འོས་བླུགས་དུས་ཙམ་ནས་སྒང་ལ་བཞུགས་མཁན་ཚོས་ག་རེ་གསུང་གི་འདུག་ག་རེ་གནང་གི་འདུག་འཆར་གཞི་ག་རེ་འདུག་ཅིག་འདི་ག་ཏོག་ཙམ་རྟོགས་གནང་དགོས་ཀྱི་རེད་བསམ་གྱི་འདུག་གནས་ཚུལ། འོ་དེ་འདྲ་བྱས་བྱས་སོ་སོ་ནམ་རྒྱུན་ད་དམངས་གཙོའི་དུས་ཆེན་ལ་ཧུར་ཐག་འབད་ཐག་བྱས་བཅར་གྱི་ཡོད། གཞན་ཡང་དེ་རིང་མཛད་སྒོ་དབུ་འཛུགས་མ་གནང་གོང་དུ་སུའེ་ཏེན་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་དང་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཚོགས་ཆེན་ཚོགས་བཅར་བ་རྣམས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་འདུག། I'm Michael Olgard from Denmark. I'm here with the Department of Education, which we are working together with. And we had a good, big experience. I can say once in a life experience to meet His Holiness and hear his words and his wisdom and his, what do you say, he's telling us if we all see each other and respect each other, then there would be more peace in the world. So this has been a very big day for us. Thank you. དེ་རིང་ང་ཚོ་འདི་བཅར་ཡས་དེ་ང་ཚོ་འདི་བོད་གཞུང་གི་ད་ལྟ་རོགས་ཕྱོགས་ཚོགས་པ་བརྒྱུད་ནས་ང་འདི་མགྲོན་བརྡ་ཞིག་སླེབས་རེད། དེའི་དོན་དག་དེ་ང་ཚོ་ཁ་སང་ཉི་མ་གཉིས་ཀྱི་ཚོགས་འདུ་ཅིག་བྱས། ཨ་ནི་ང་ཚོ་ད་ལྟ་གཞིས་ཆགས་ཁག་ནང་ལ་སློབ་གྲྭ་ཁག་ནང་ལ་ང་ཚོ་གི་བདེ་ལེགས་སློབ་ཕྲུག་ཐེབས་རྩ་ཞུ་གི་ཡོད་རེད། དེའི་བརྒྱུད་ནས་ད་ལྟ་གཞིས་ཆགས་ཁག་དང་སློབ་གྲྭ་མང་པོ་ལ་རོགས་པ་བྱེད་བསྡད་ཡིན་ཙང་། དེ་རིང་ང་ཚོ་བོད་གཞུང་གིས་ང་ལ་ད་ལྟ་མགྲོན་བརྡ་ཞིག་སླེབས་སོང་། དེ་རིང་ང་ཚོ་ཚོགས་འདུ་དེ་ཡག་པོ་ཞེ་པོ་བྱུང་སོང་། ད་མགྲོན་བརྡ་དེ་འདྲ་སླེབས་ཡོང་དུས་ཙམ་པ་ང་རང་གི་ལས་ཀ་བྱེད་ཡས་དང་མགྲོན་བརྡ་གཉིས་དེ་མ་མཐུན་གྱི་རེད་ཅེས། ང་དངོས་གནས་བྱས་ན་ད་དུང་ལས་ཀ་དེ་འདྲ་རྒྱ་ཆེ་ཙམ་བྱེད་དགོས་འདུག་བ་བསམ་བསམ་ཚོར་བ་བྱུང་སོང་། ཨ་ནི་དེའི་ནང་ལ་དེ་རིང་ང་རང་ཚོར་བ་ནང་ལ་ག་རེ་བྱུང་སོང་ན། གྲྭ་པ་དེ་འདྲ་ད་ཁྱོན་ནས་མི་འདུག་རེད་བ། ང་གཅིག་བྱས་ད་ལྟ་ས་སྐྱ་ནས་ལྷོ་ཕྱོགས་ཀྱི་ས་སྐྱ་དགོན་པ་ནས་སྐུ་ཞབས་ཅིག་སྐུ་ཚབ་ཅིག་ཕེབས་ཤག་ང་རང་བསམ་ལ་དགེ་འདུན་པ་མང་ཙམ་ཅིག་འདིར་ཕྱག་ལས་མང་པོ་གནང་དགོས་འདུག་བསམ་བསམ་ར་ཅིག་བྱུང་སོང་། ཨ་ནི་དེ་རིང་ང་ཚོ་འདིར་སྐུ་མདུན་གྱི་མཇལ་ཁ་ཅིག་རག་དཔེ་མ་སྲིད་སྐལ་བ་བཟང་པོ་དང་ཨ་ནི་ཡག་པོ་ཞིག་བྱུང་སོང་བསམ་པ་བྱུང་ནས་མ་འོངས་པ་ལ་མུ་མཐུད་ནས་ཞབས་ཕྱི་ཞུ་ཆོག་པ་བྱེད་ཞུ་ཡིན། ཐུགས་རྗེ་གནང་།